ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་སྦིར་ལ་ད་ལྟ་ང་ཚོ་ཁབ་རྒྱག་འཇོག་ཝེག་སིན་གི་ཅིག་འོ་འདི་ད་ལྟ་སླེབས་འདུག་རོ། ངའི་རྒྱ་གར་རོགས་པ་ཅིག་ཁོ་ང་ལ་དུས་ལབ་སོང་། ངས་སྟོན་རོ། དེ་ངའི་ཅིག་ཝེག་སིན་ནི་སྤྱི་ཟླ་5་པའི་ཚེས་17་ལ་རེད། ཞོགས་ཀའི་ཆུ་ཚོད་10་པ་ནས་11་བར་དུ་འདི་ངས་ལྟོ་བཞག་རོ། ཨོ་ཁེ། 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 ཨ་ནི་ངེད་ཀྱིས་ག་རེ་མངགས་ཡིན་པ། དང་པོ་ཨེ་མ་ཛོན་ནས་ལྟ་བ་རོ། ཁོང་ཚོ་གིས་ག་རེ་ཁ་ཕྱེ་རོ། དེ་ནི་ཟུར་ནས་ཏིས་རེད་ཤག་ཁོང་ཚོས་ག་རེ་བྱེད་འདུག་ཨོ་ཁེ། ལའིཕ་བོའི་ཧེ་ཇ་ཧང་། འདི་རེད། འདི་ངེད་ཀྱི་ང་ཚོ་དེ་ལ་ད་ལྟ་སྦིར་ནང་ལོགས་ལ་འདི་ཆ་ཚང་ཅིག་རྫོགས་ཚར་འདུག་ལའིཕ་བོའི་གི་སེ་ནི་ཊའི་ཛར། ངེད་ཀྱི་འདུག་སེ་མངགས་ཡིན་པ། གསུམ་ཐམ་པ་མངགས་ཡིན། ལའིཕ་བོའི་གི་ཅིག་འདི་ལ་མི་འདུག་སི་ཊོག་ཁོ་ར་རྫོགས་ཚར་ཤག་རོ། ལའིཕ་བོའི་གི་ཅིག་སེ་ནི་ཊའི་ཛར་ངེད་ཀྱི་ཡང་མིན་ན་ཌི་ཊོལ་ཡང་མིན་ན་ལའིཕ་བོའི་འདི་གཉིས་ཡག་པོ་འགྲོ་ཞིག་མཐོང་སོང་ད། ཡག་པོ་འདུག་དེ། ལམ་སང་སྐམ་འདུག་ད། འདི་ལས། འདི་རེད་ཤག་ལི་ཊར་འདི་500 ml ལི་ཊར་རེད། ད་ལྟ་དུས་ཚོད་ལ་འདི་གལ་ཆེན་པོ་ཆགས་འགྲོ་གི་འདུག་ར། ནང་ལ་མངགས་ཡིན་པ། ཨ་ནི་འདི་རྗེས་ལ་ད་ལྟ་H&M གི་དུག་ལོག་ཁ་ཤས་ཤིག་མངགས་ཡིན། འདི་ད་ལྟ་ང་དང་ང་རང་སྤུན་ཀྱག་བུ་ལ་མངགས་ཡིན་པ། འདི་ད་མ་སྟོན་ཡ་བྱས། ཡང་ད་ག་རང་ཡིན། ལགས་སོ། ཨ་ནི་སང་ཉིན་ད་ལྟ་ང་ཚོ་ཁབ་རྒྱག་ག་འགྲོ་ཡ་རེད་ར། ཨ་ནི་དེ་རིང་གཟའ་ཉི་མ་རེད། ཨ་ནི་སང་ཉིན་གཟའ་ཟླ་བ། ཁབ་རྒྱག་ག་འགྲོ་ཡ་རེད། ཨ་ནི་དེ་ཁབ་རྒྱག་ས་སླེབས་རོ། ཨ་ནི་ངེད་ཀྱིས་སྟོན་དགོས་ར། ད་འདི་ད་ངེད་ཀྱིས་ཀེབ་ཅར་བྱེད་དགོས་བསམ། ག་ཅི་ལབ་ན་ཅིག་གི་ད་འདི་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་མི་ཚེའི་ནང་ལོགས་ལ་ད་ན་ཚ་འདི་གི་མི་རྙོག་དྲ་ལུང་པ་གང་བཟོས་རོ། ད་ཁབ་ཅིག་བརྒྱབ་པ་ཡིན་ན་ན་ཚ་འདི་ལ་ཏག་ཏག་འདྲ་བོ་ཅིག་འཛིན་སྐྱོང་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ད་ལྟ་ང་ཚོ་ཧི་མ་ཅལ་ནང་ལོགས་ལ་ཕལ་ཆེར་ས་ཆ་ཁ་ཤས་ཁ་ཤས་ལ་བརྒྱབ་ཚར་འདུག་རོ། ད་ང་ཚོ་སྦིར་འདྲ་བོ་ཆ་བཞག་ན་ཐེངས་མ་དང་པོ་རེད། ལོ་18་ནས་ཨ་ནི་ལོ་45་གི་འོག་འདི་ཚོ་ལ་ཁབ་རྒྱག་ཡ་དེ་དང་པོ་ཆགས་ཡོད་རེད། ཨ་ནི་ང་རང་དང་པོ་དྲན་རེད། ཁ་སང་ང་རྒྱ་གར་རོགས་པ་ཅིག་ལབ་སོང་། ངས་ལམ་སང་ལྟོ་བཞག་ཡིན་པ་ཨོན་ལའིན། ལགས་སོ། ཨོ་ཁེ། ངེད་ཀྱི་ཏམ་བོ་ལ་ཊི་ཀེ་ཊི་ལྟོ་ཡིན་པ་ཡང་ངས། Game will start on. ད་འགྲོ་དེ་ད་དེ་ནང་ལོགས་ལ། First house full, second house full, third house full, top line, middle line, bottom line, quick seven and full sheet bonus. ཨོ་ཁེ། ད་རིང་ལྟ་དགོས་རོ། ངས་ག་ཅིག་ཊི་ཀེ་ཊི་ནམ་བར་ག་ཚོད་ལབ་ན་409་ཡིན་བསམ་སོང་། 409་དེ། རྒྱལ་པོ་གཅིག་གཉིས་གསུམ་བཞི་ལྔ་དྲུག་ཊི་ཀེ་ཊི་དྲུག་ཡོད་ད། Let's see. Day two. ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ཚེས་པ་17་རེད། ད་རིང་17། སྤྱི་ཟླ་5་པའི་ཚེས་17། གཟའ་ཟླ་བ་ཆགས་ཀྱི་འདུག་རོ། ད་དེ་རིང་ང་འདུག་བྱས་ནས་ཁབ་རྒྱག་ག་འགྲོ་ཡ་རོ། ད་ང་ཁབ་འདི་ལོ་ཧ་ལམ་ལོ་10་15་རྗེས་ནས་རྒྱག་གི་ཡོད། ད་ཁབ་ག་ཅིག་བྱེད་ཀྱི་ཡོད་རོ། འཚོ་བ་བརྗོད་རོ། འདི་ད་དྲན་པ་བརྗེད་བྱས་ཁབ་རྒྱག་དུས་ག་རེ་བྱེད་ཀྱི་ཡོད་མེད་ཡོ། ཨ་ནི་འདི་ཞོར་ལ་བྱས། འདི་ལབ་དགོས་བསམ་སོང་རོ། རྣམ་པ་ཚོ་ལ། ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་སྤྱིར་བཏང་ནས་ནད་ཡམས་འདུག་སེ་འཕར་བསྡད་ཀྱི་ཡོད་རེད། མཉམ་དུ་བལ་ཡུལ་ནང་ལོགས་ལ། ད་ལྟ་ང་རང་ཚོ་བལ་ཡུལ་ནང་ལོགས་ལ་ང་རང་ཚོའི་བོད་རིགས་སྤུན་ཟླ་ཡོད་རོ། ཨ་ནི་དེ་ལ་ཡང་ན་ཚ་ཧང་སང་ཡ་ཅིག་འཕར་བསྡད་ཤག་རོ། ཉི་མ་ཉི་མ་ལ་ཨ་ནི་མི་ད་ལྟ་9000་ལྷག་ཅིག 9000 9000་ཅིག་ཡར་འཕར་གྱི་འདུག་རོ། 9000་ལབ་པ་ཡིན་ན་ཁོ་རང་ཚོ་གི་བལ་ཡུལ་ཁོ་རང་གི་མི་འབོར་བརྩིས་པ་ན་ཧང་སང་ཡ་མང་པོ་ཆགས་འདུག་རོ། མཉམ་དུ་ཁོ་རང་ཚོ་མཐུན་རྐྱེན་རྣམ་པ་ཚོ་ཧ་གོ་གི་རོ། ཅ་ལག་ནི་མང་ཆེ་བ་རྒྱ་གར་ནས་སླེབས་ཀྱི་ཡོད་རེད། ད་རྒྱ་གར་པུ་ར་ནང་ལོགས་ཆ་ཚང་ལོག་ཌའུན་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་ཅ་ལག་དུས་ཚོད་ཏག་ཏག་མ་སླེབས་པ་བྱས། ཨ་ནི་སྨན་ཁང་ནང་ལོགས་ལ་ང་ཚོ་གི་ICU ཁོ་རང་ཚོ་ལ། ICU་བལ་ཡུལ་ནང་ལོགས་ལ་ཁ་སང་ངེད་ཀྱི་སྐྱེ་དམན་ལ་སྐད་ཆ་དྲིས་ཡིན་པ། 1500་ཙམ་ཞིག་ཡོད་ས་མ་རེད། ICU་ལ་ཡིན་ད་ཉལ་ཁྲི། ད་མི་འབོར་ག་ཚོད་ཡོད་རེད། མི་ལིན་ས་ཡ་ག་ཚོད་ཡོད་རེད། འདི་ལ་དུས་སྐབས་སུ་ནེ་པཱལ་ལ་དངོས་གནས་ཅིག་ང་ཚོ་གི་ད་ལྟ་དུས་ཚོད་འདི་ལ་དཀའ་ངལ་འཕྲད་བསྡད་འདུག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་ གཅིག་གི་ནེ་པཱལ་ལ་ང་རང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཡོད་རེད། གཅིག་ག་ལ་བོད་ནས་འབྱོར་མཁན་རོ། ཨ་ནི་ཅིག་ཁ་ཐོར་གཞིས་ཆགས་དེ་འདྲ་མང་པོ་ཡོད་རེད། སྙིང་རྗེ། སོ་སོ་ཁང་གླ་བསྡད་མཁན་དེ་ཚོ། ཨ་ནི་ཅིག་གི་ང་ཚོ་གཞིས་ཆགས་འདྲ་བོ་ཡིན་ན་སོ་སོ་དཀའ་ངལ་འཕྲད་དུས་སྐབས་སུ་ལ་ཚོགས་པ་འདྲ་བོ་དང་དེ་འདྲའི་རོགས་པ་བྱེད་ཆོག་ཆོག་འདྲ་བོ་དང་དེ་འདྲ་ཡོད་རེད་བ། སྙིང་རྗེ། བལ་ཡུལ་ལ་དེ་འདྲ་མེད་དུས་སྐབས་སུ་ལ་དངོས་གནས་ཅིག་གི་དཀའ་ངལ་འཕྲད་ཀྱི་ཡོད་ས་རེད་རོ། སོང་ཙང་ཨ་ནི་ཅིག་གི་ད་ང་རང་ཚོ་གི་བོད་གཞུང་ངོས་ནས་ཅིག་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་ཀྱི་རེད་བ། ཨ་ནི་འདི་ཡིན་གཅིག་མིན་གཅིག་ཨ་ནི་ཐབས་ཤེས་གནང་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ང་རང་ཚོ་བལ་ཡུལ་འདི་ད་ལྟ་དཔེ་ཛ་དྲག་པོ་ཆགས་འདུག་སོང་ཙང་སོ་སོ་སྒེར་ངོས་ནས་ཡང་རོགས་པ་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་བལ་ཡུལ་ལ་ད་ལྟ་འདི་ཅིག་ཛ་དྲག་པོ་ཆགས་འདུག་ལབ་ནས་ངེད་ཀྱིས་དམིགས་བསལ་གྱིས་རྣམ་པ་ཚོ་ལ་ཞུ་ཡ་ཡིན་རོ། ཨ་ནི་ངའི་སྐྱེ་དམན་ད་ལྟ་ཅིག་གི་ཕ་རོན་ཊི་ལའིན་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་མོ་ཚོགས་པ་ཅིག་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་ཚོགས་པ་དེ་ང་འདི་ནང་ལབ་ཀྱི་མེད་རོ། མོ་ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་མོ་གིས་ནམ་རྒྱུན་ང་སྐད་ཆ་བཤད་སྡོད་ཀྱི་ཡོད་རོ། དངོས་གནས་ད་ལྟ་བལ་ཡུལ་ལ་ཛ་དྲག་པོ་ཆགས་འདུག་རོ། སོང་ཙང་རྣམ་པ་ཚོ་ཚང་མ་ཡིན་གཅིག་མིན་གཅིག་ད་ཅིག་གི་སྨོན་ལམ་དང་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་ད་དེ་རིང་འདུག་བྱས་ནས་ཁབ་རྒྱག་འགྲོ་ཡ་རེད། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་ཡོད་རོ། ཨ་ནི་ཏིས་ཡང་ཏིས་དངངས་སྐྲག་སྐྱེ་གི་འདུག་ཅིག་འདུག་ད་ཡང་ཁབ་རྒྱུན་རིང་པོ་ཅིག་ལ་བརྒྱབ་རོ། ཨོ་ཁེ། ཨོ་ཁེ། ད་ང་འགྲོ་འདོད་ཡོད། ད་ལྟ་ཁབ་རྒྱག་ག་བིར་ཐོ་ཀ་ལ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་རོ། གནམ་གཤིས་ཧང་སང་ཡ་འདུག་ད་ལྟ་ཁབ་རྒྱག་ཡ་ག་ཅིག་ང་ཚོ་ལ་བང་རིམ་འདི་ག་འདྲས་རག་ལབ་པ་ཡིན་ན། ད་ལྟ་ཁ་སང་ངའི་རྒྱ་གར་རོགས་པ་ཅིག་ཡོད། ཁོ་གིས་ད་ལྟ་འདུག་ལབ་སོང་། ཨ་ནི་དེ་འདྲས་ཐོན་ཤག་ལབ་ནས། རྣམ་པ་ཚོ་དོ་སྣང་བྱེད་རོགས་བྱེད་རོགས། ད་ལྟ་ཨར་ཡོ་ད་ལབ་ཡ་ཅིག་ཡོད། ད་ལྟ་འདི་ག་རེ། ཨེབ་ཞིག་ཡོད་རེད། རྒྱ་གར་གཞུང་ག་ཅིག་འོ་འདིའི་ནང་ལོགས་ལ་ཨ་ནི་ཝེག་སི་ནེ་ཤན་ལབ་ཡ་ཅིག་ཡོད་རེད། འོ་འདི་ལ་ཕྱིན། དེ་ལ་སོ་སོ་གི་ད་ལྟ་ཤེ་ཌུལ་དུས་ཚོད་སྒྲིག་ཡ་ཡོད་རེད་རོ། ཨོ་ཁེ། ད་ང་དེ་ནས་ཡར་འགྲོ་འདོད་རོ། སྟོན་གི་སྟོན་གི་བྱེད་འོ། སྒང་ལ་ག་རེ་བྱེད་དགོས། གནམ་གཤིས་དཔེ་ཡག་པོ་འདུག་ངས་མཱ་སི་ཌབ་བལ་གྱོན་ཡོད། ཨ་ནི་ཞྭ་མོ་གྱོན་ཡོད། ཨ་ནི་ལག་པ་ལ་ལག་ཤུབས་གྱོན་ཡོད། ལག་ཤུབས་བཏོན་ན་ཡང་ལག་པ་གཅིག་གིས་ད་ལྟ་སྦག་སྦག་བཏང་བསྡད་རོ། མ་རེད་ན་དཔེ་ས་རོ། ཨོ་ཁེ། ལགས་སོ། ཨ་ནི་གཟིགས་གཟིགས་བྱེད་རོགས་བྱེད། སྟོན་སྟོན་བྱེད་རོགས། ཨོ་ཁེ། ད་ང་ཚོ་དེ་ཁབ་རྒྱག་སར་སླེབས་ཡོད། ཚེ་རིང་དེ་ཚེ་རིང་། ཨ་ནི་སྟོན་རོགས་ད། ये है हमारा आशीष भाई। मुझे पता था कल आप वीलॉग डाल दोगे। हम कल एक्सपेक्ट कर रहे हैं वीलॉग। और कैसा रहा आपका? बढ़िया, बढ़िया। आप बताइए पहले। बढ़िया। कुछ वो महसूस भी नहीं हुआ, लगा है कि नहीं लगा। बहुत अच्छा। चलो, बढ़िया। ऐसे होना चाहिए। Good luck. Stay safe. Stay safe. जल्दी मिलेंगे जब चीजें नॉर्मल हो जाएंगी। बहुत स्मार्ट हो गया यार। कौन? ये तो बिल्कुल अलग हो गया, स्मार्ट। चलो, गुड लक। आपका कितना है स्टॉल? लेवल और 10 लेवल वाला है ना? 11। 11 वाला, अच्छा, अच्छा। ठीक है भाई, good luck. ཨོ་ཁེ། ད་ང་ཚོ་ད་ལྟ་ཝེག་སིན་བརྒྱབ་ཚར་སོང་ར། བརྒྱབ་ཚར་ནས་ཏིས་བསྡད་དགོས་འདུག་ཡིན་ནའི་ང་ཚོ་ཡ་གྲིབ་ནག་ལ་བསྡད་ཡིན་པ། དེ་ཉི་མ་ཚ་བོ་དཔེ་འདུག་ར། ཨ་ནི་ཝེག་སིན་ད་འདི་ཚོར་བ་དེ་ག་ལ་བར་ད་ལབ་ཤེས་མི་འདུག་ད་ཚ་ཅིག་ཏིས་ཅིག་ཚ་ངེས་འགྲོ་བྱས་སོང་། ཨ་ནི་ག་དུས་བརྒྱབ་ཡོད་མེད་ནང་ལོགས་ལ་སྨན་འཛུལ་ཡོད་མེད་ད་ཧ་གོ་གོ་མ་སོང་། ལགས་སོ། ཨ་ནི་ད་གང་ལ་ཏིས་ཅིག་ངལ་གསོ་བརྒྱབ། ང་མཉམ་དུ་ད་ལྟ་ཚེ་རིང་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་དོ་སྣང་བྱེད་ཀྱི་ཅིག་བྱེད་རོགས་བྱེད་རོགས། ས་ཆ་ག་པར་བཞུགས་ཡོད་ནས་ཝེག་སིན་རྒྱག་ཡ་ཡིན་ན་ཨེབ་ཞིག་ཡོད་རེད། རྣམ་པ་ཚོ་ངས་འདིར་བཞག་འོ་རོགས། འདིའི་ནང་ལོགས་ལ་འདྲེ་ཐོན་གྱི་རེད། ཨོ་ཁེ། ཡ་ཡ། ཨོ་ཁེ། ཨ་ནི་ནང་ལ་འདུག་སེ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་ཁབ་དང་པོ་དེ་འདུག་སེ་ཚར་སོང་། ཧ་རོ་ཡ། ཏིས་ད་ལྟ་ཏིས་ཤིག་དེ་ལ་ན་ངེས་འདྲ་བོ་ཅིག་ཟུག་རྒྱག་ངེས་འདྲ་བོ་ཅིག་བྱེད་ཀྱི་འདུག་ར། ནང་སླེབས་པ་དང་གཟུགས་པོ་བཀྲུས། དུག་ལོག་ཚང་མ་ཕར་སྒང་ལ་གྱོན་གོས་བརྗེ་རོགས། འདི་ཚང་མ་ཕྱི་ལོགས་ལ་ཕུད་རོགས། སོ་སོ་སོ་བརྟན་པོ་བྱེད་དགོས་འདུག་ལགས་སོ། ཨ་ནི་ད་ཁབ་དང་པོ་འདི་འདུག་སེ་རག་སོང་ར། དངོས་གནས་ངས་ག་རེ་བསམ་གྱི་འདུག་ལབ་ན། སོ་སོ་གི་ནམ་དུས་ཆ་རྒྱུན་དུ་ཨ་ནི་ཅིག་གི་མི་ལ་རོགས་པ་བྱས་དང་ཨ་ནི་ལས་ཀ་བཟང་པོ་བྱེད་པ་ཡིན་ན་ཨ་ནི་དཀོན་མཆོག་ཡིན་ནའི་གཟིགས་ཀྱི་རེད། བྱ་བ་ལམ་འགྲོ་ཡོང་གི་རེད། ཨ་ནི་ཁབ་དེ་ཡར་མར་སྐད་ཆ་དྲིས་ནས་ཨ་ནི་ང་ལ་འདུག་སེ་རག་སོང་། ལོ་18་ག་ཅིག་ད་དང་ཤོས་དྲན་ལ་རེད། ད་ཁབ་རག་ངེས། ལགས་སོ། ཨ་ནི་ ད་ཁབ་གཉིས་པ་འདི་ཉི་མ་45་བྱས་ནས་རྒྱག་ཡ་རེད་ཤག་རོ། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། རྣམ་པ་ཚོ་ག་པར་བཞུགས་ནས་ད་དུང་ཡིན་ནའི་ཁབ་རྒྱག་ཚར་ཡོད་ནའི་ལྕགས་པོ་བྱེད་རོགས་བྱེད་ལབ་ནས་ཁ་རས་དང་འདི་ཚོ་ནམ་ཞག་རྒྱུན་དུ་བྱེད་བྱེད་རོགས། འདི་ད་ག་རང་དོ་སྣང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་གཅིག་གསལ་བསྒྲགས་གཅིག་འདི་ཨ་ནི་འདི་གཟའ་པ་སངས་ལ་ཨ་ནི་ངེད་ཀྱི་ད་ལྟ་ལེ་ཚན་གསར་པ་ཞིག་སླེབས་ཀྱི་ཡོད། རྣམ་པ་ཚོ་ད་ལྟ་ལབ་ཡ་མེད། ཉི་མ་གཅིག་གཉིས་ཤིག་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་རྣམ་པ་ཚོ་ངའི་ཨིན་སི་ཊ་གྷ་རམ་འདི་རེད་ཕོ་ལོ་བྱེད་རོགས་བྱེད། འདིའི་ནང་ལོགས་ལ་ངེད་ཀྱི་སི་ཊོ་རི་ནང་ལོགས་ལ་བླུགས་བཞག་གི་རོ། གཟིགས་རོགས་བྱེད། དེ་སྤྲོ་བ་ཆེན་པོ་ཡོད་ད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པ་དང་ཨ་ནི་ང་དང་ང་ནང་བཞིན་ཚང་མ་ལ་ཝེག་སིན་རག་པའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།